ད་ག་ཚོད་ཁྱི་སི་ཙ་ཟོ་ན་ད་ས་ཙ་ཟེར་ལ། ངས་གི་གྲི་གོ་རྫོང་ད་དེ་ནས་ཤིན་ཏུ་ནས་ཁྱོད་ད་གོ་བདེ་མོ་ཟིག་གི་སྒོ་ནས་ཁྱེད་རྣམ་པ་ལ་སྐྱེ་ཤེས་ཡེ་ཤེས་ད། དེ་ནས་ང་ཚོ་གེ་སར་གི་སྒྲུང་ལ་སྐྱེ་ན་ད་གེ་སར་གི་སྒྲུང་ད་ཤིན་ཏུ་ནས་ཁྱོད་ད་ནམ་མཁའ་ལྟ་བུ་རྒྱ་ཆེ་བ་ས་གཞི་ལྟ་བུ་རི་བོ་ལྟ་བུ་སྤུངས་ཐུབ་པ་དེ་འདྲ་ཟིག་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་ད་གེ་སར་གི་སྒྲུང་ད་རིགས་འདྲ་མི་འདྲ་དེ་འདྲ་བཟོ་ལེ་རེད། དེ་ཡིན་དུས་དེ་ལ་ད་མང་ཆེ་ཤོས་ཟིག་གིས་ང་ཚོ་གི་གེ་སར་གི་སྒྲུང་འདི་དེ་ནས་ད་མ་ཐོད་ཀ་དེ་འདང་བཞག་ན་དེ་ནས་ལ་ལ་གི་གོ་བ་ལང་འདུག་གི་དེ་འདྲ་ཟིག་རེད་དོ་ལེ་རེད། དེ་ནས་མི་ཉུང་ཤས་ཅིག་གིས་ཆི་རེད་ཟེར་ན་དེ་ནས་གེ་སར་གི་ཁྱད་པར་དུ་ད་མདང་དེར་ཁ་ཚོ་ང་ཚོ་འདིར་གཞོན་ནུ་ལོ་ཆ་ངེས་ཆུང་ངེས་དེ་ཚོ་ཐམས་ཅད་རེད། དེ་ནས་རྒས་པ་ཡིན་ནའང་ཡི་གེ་མི་ཤེས་དེ་ཚོ་ཐམས་ཅད་ཀྱི་ནང་དུ་ན་གེ་སར་གི་སྒྲུང་དེ་མར་ཐོད་ཀ་དེ་འདང་སོང་ན་གོ་བ་མ་ལང་མཁན་དེ་འདྲ་མང་པོ་ཟིག་ཡོད་སྲིད་པ་རེད། ཁྱད་པར་དུ་ང་ཚོ་གི་ད་རིང་འདི་ནས་བཤད་རྒྱུ་གི་དེ་ནས་ངས་ཁ་ཚོ་བཤད་རྒྱུ་ལེ་རེད། དེ་གྲི་གོ་རྫོང་ལྟ་བུ་ཟེར་ན། ད་ཤིན་ཏུ་ནས་ཀྱང་ད་གེ་སར་གི་སྒྲུང་དེ་ན་ཕུལ་དུ་བྱུང་བ་ཟིག་དེ་འདི་སྒྲུང་འདི་རེད་ཟེར་ན། ཨོ་ཡ། ད་ང་ཚོ་ཁྱེད་རྣམ་པ་འདིས་ང་ཚོ་གི་གྲི་གོ་རྫོང་འདི་གི་ད་ལྟ་ངས་འདི་ནས་མར་སྐྱེལ་ཤེས་འདི་ཁྱེད་རྣམ་པ་གི་ཅིག་ཉོན་ད། ང་ཚོ་ངོ་མ་ཚོ་གི་རུ་ད་ལྟ་ང་ཚོ་གི་འདི་སྐད་གྲགས་ཅན་གི་གློག་བརྙན་ཆེན་པོ་ད་འདི་ན་འདི་ང་ཚོ་གི་འདི་ཆུ་ངོ་གཏོང་རྒྱུ་ཟེར་འདྲ་ཆེ་གང་གི་ལེ། ཨོ་ཡ། དཔེ་ཨ་ན་མ་ན་རེད། ཤིན་ཏུ་ནས་ཀྱང་ད་སྒྲུང་གཏམ་ཡག་པོ་ཟིག་རེད་དོ་ལེ་རེད། དེ་གི་སྒྲུང་གཏམ་དེ་ངས་ཐད་གཏོང་གི་ལམ་ནས་ཁྱེད་རྣམ་པ་བཤད་མ་མྱོང་ཟིག་ཡིན་ནའང་ངས་སྒྲ་གི་ལམ་ནས་དེ་ནས་ག་ས་ག་ལ་ད་གང་ལྟར་སྤེལ་བཞག་དེ་འདྲ་རེད་དོ། དེ་ཕལ་ཆེར་དེ་ངས་གང་ལྟར་འདི་ན་གྲི་གོ་རྫོང་བཤད་བཞག་ས་ཡོངས་རྫོགས་པ་སྒོར་མོ་དགོས་ས་ཆུང་ཆུང་རེད་དོ། དེའི་ཕྱིར་ན་དེ་ནི་མང་པོ་ཟིག་གི་བརྒྱ་ཆ་100་དེ་ནི་ཉོ་ཐུབ་ཡོད་ཀྱི་མ་རེད། ཨོ་ཡ། ཉོ་ཡོད་ཀྱི་མ་རེད། དེའི་ཕྱིར་ན་ངས་ད་ཁྱེད་རྣམ་པ་འདི་ནས་མར་ཀྱི་བཤད་དེ་དེ་ལ་དེ་ནི་ཉན་མཁན་ཡོངས་སུ་རྫོགས་པ་ཁྱེད་རྣམ་པ་ཀྱིས་ཉན་སོང་ད། དེ་ནི་ང་ཚོ་གི་ད་རིང་གི་བཤད་ཀྱི་གྲི་གོ་རྫོང་འདི་ལ་དེ་ནི་ཆེ་ཆུང་ཆེ་སེ་འོ་གྲོགས། དེ་ནི་སྔོན་ཆད་ང་ཚོ་ཕ་ཨ་མྱེས་ནས་མར་བཤད་ཡོང་གི་དེ་འདི་གེ་སར་གི་སྒྲུང་རྫོགས་ཀྱི་དེ་སྔོན་ཆད་རྒན་རབས་པ་ནང་གེ་སར་གི་སྒྲུང་འདི་ལ་དགའ་འདི་ལེགས་དེ་འདི་རྒྱུ་མཚན་དེ་ག་ལ་འོང་ཟེར། ད་ཁྱེད་རྣམ་པ་དེ་འདི་ར་རང་དེ་ནི་ངས་ངོ་སྤྲོད་ཨེ་ཐུབ་ཀྱི་ད། གེ་སར་སྒྲུང་འདི་ཤེས་འདི་དེ་ལ་དེ་ནས་རང་གི་གང་ལྟར་ད་རི་ནས་ཚོ་ཆེ་བོ་ལ་མ་རེད་དེ། གང་ལྟར་རང་གི་ཁྱེད་ཚོ་གི་རོགས་དེ་འདི་ཆེ་གང་ཡིན་གི་སྒོ་ནས་ཆེ་ཤེས་གང་ཤེས་གི་སྒོ་ནས་གེ་སར་གི་སྒྲུང་འདི་ཁྱད་པར་དུ་ངས་གྲི་གོ་རྫོང་རྫོགས་ཀྱི་འདི་ད་ཆང་རྩེ་པོ་དེ་ནས་ང་བག་ཆགས་ཡོད་དེ་ཟེར། དེའི་ཕྱིར་ན་ད་གེ་སར་གི་སྒྲུང་ཟིག་གི་ནང་དུ་ལ་ད་འདི་ཡག་ཟིག་ད་ང་རིག་གི་ཡོད་ནོ་ཤོག་ལེ་མིན། དེའི་ཕྱིར་ན་རྣམ་པ་ལྷན་རྒྱས་ལ་འདི་གི་ངའི་གེ་སར་གི་སྒྲུང་འདི་མ་ར་དེ་ནས་ང་ཚོ་གི་ཁ་སྐད་གི་ལམ་ནས་བཤད་ཡིན་ན། དེ་ནས་ད་འདི་ང་ཚོ་གི་ད་མར་ཆོས་རྒྱལ་སུ་ཡོངས་སུ་རྫོགས་པ་འདང་འགྲོ་ལ། དང་པོ་མ་མགོ་ནས་འདང་འགྲོ་ལ་རེད་རེད། ད་ནི་མར་ཅུང་ཟད་ཅུང་ཟད་ཐང་ཚ་ད་ཧ་ལས་གི་ཧོང་སོང་པ་དེ་འདྲ་ཡག་པོ་དྲང་འོ་ལེ་རེད་ཨ། དེ་ནས་ན་མོ་ཤར་ཀ་ལ་ཙ་ཏྲ་ཡི། མཁྱེན་པའི་མ་རིག་མུན་སེལ་འཇམ་པའི་དབྱངས། བརྩེ་བའི་འཁོར་བ་དོང་སྤྲུགས་སྤྱན་རས་གཟིགས། ནུས་པའི་བདུད་དཔུང་འཇོམས་མཛད་གསང་བའི་བདག་རིགས་གསུམ་ཀུན་འདུས་གེ་སར་རྒྱལ་ལ་འདུད་ཟེར་ལེ་རེད། ད་ང་ཚོ་གི་འཛམ་གླིང་གེ་སར་རྒྱལ་པོ་རྫོགས་རྒྱུ་འདི། དེ་ནས་ང་ཚོ་རྗེ་བཙུན་འཇམ་པའི་དབྱངས་སྤྱན་རས་གཟིགས། དེ་ནས་འདི་ཕྱག་ན་རྡོ་རྗེ་དེ་རིགས་གསུམ་མགོན་པོ་གི་སྤྲུལ་བ་ཡིན་གསུངས་ནི་རེད། འཛམ་གླིང་གེ་སར་རྒྱལ་པོ་རྫོགས་རྒྱུ་འདི། དེའི་ཕྱིར་ན་ང་ཚོ་གི་དུས་རྒྱུན་པ་གེ་སར་ལ་གསུང་དང་གསེར་ཆང་གི་མཆོད་པ་འདྲ་མི་འདྲ་མཛད་རྒྱུ་འདི། དེ་ནས་འོས་ཤིང་འཚམས་པ་ད་དེ་འདྲ་གི་ད་ཆོས་ཀྱི་དེ་འདྲ་ཟིག་རེད་དོ་ལེ་རེད། སྔོན་ཆད་གི་ད་ང་ཚོ་སྐྱེས་བུ་དམ་པ་ཚོ་གི་ར་སྔོན་ཆད་གི་དེ་འདྲ་རྒན་རབས་པ་མང་པོ་ཟིག་གི་གེ་སར་འདི་ལ་དེ་ནས་མཆོད་པ་དང་བསྟོད་པ་དེ་འདྲ་འདྲ་མི་འདྲ་མཛད་ལུགས་གི་ལུགས་སྲོལ་དེ་འདྲ་འོ་དེ་ལེ་རེད། ད་ནི་ད་རིང་གི་ང་ཚོ་གྲི་གོ་རྫོང་འདི་གོང་དུ་བརྩིས་ན་གོ་རིགས་གསུམ་ཀུན་འདུས་གེ་སར་རྒྱལ་ལ་འདུད་ཟེར་དེ་ནི་འཛམ་གླིང་གེ་སར་རྒྱལ་པོ་རྫོགས་རྒྱུ་འདི། དེ་ནས་རྒྱལ་བ་རིགས་གསུམ་མགོན་པོ་གི་ད་རྣམ་སྤྲུལ་ཡིན་ཟེར་དེ་ནི་ད་འདི་ང་ཚོ་གི་ད་རིང་གི་དེ་ནི་གཏམ་རྒྱུད་འདི་གི་ནང་དུ་ན་དེ་འདྲ་ཟིག་ཁེལ་བ་ལེ་རེད། ཤེས་དེ་པ། དེ་འདྲ་ཟེར་བ་ལེ་རེད། དེ་ནས་གཏམ་རྒྱུད་ཚོགས་ལ་རིན་ཆེན་མཛོད་འཛིན་གྱི། སྙན་བརྒྱུད་བདེ་ལེགས་མཆོག་གི་བདེན་པའི་གསུང་། ཤེས་བྱ་མ་ལུས་ཇི་བཞིན་མངའ་བ་དང་། རྣམ་འདྲེན་སེམས་ཀྱི་རྒྱལ་པོ་དགེ་ལེགས་སྩོལ་ཟེར་ལེ་རེད་ད། དེ་ནས་ང་ཚོ་གི་རིགས་གསུམ་མགོན་པོ་གི་སྤྲུལ་བ་ཡིན་ན་ད་སངས་རྒྱས་ཡིན་མིན་དེ་དུ་ཤེས་བསྡད་ཀྱི་མེད་ལེ་རེད། དེའི་ཕྱིར་ན་གེ་སར་རྫོགས་རྒྱུ་དེ་ཁྱེད་ཟེར་ན་ཤེས་བྱ་མ་ལུས་ཇི་བཞིན་ཐུགས་ལ་མངའ་བ་གི་དེ་འདྲ་གི་ད་མྱི་ཟིག་ཡིན་ཟེར་ལེ་རེད། ད་མདོར་ཚུལ་དུ་ན་ང་ཚོ་གི་ད་རིང་གི་གེ་སར་འདི་བཤད་ཚུལ་གང་དུ་ཟེར་ན་ད་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་དེ་ནི་ཇི་ལྟ་བ་དང་ཇི་སྙེད་པ་ཆོས་ཐམས་ཅད་མཁྱེན་པ་གི་དེ་འདྲ་གི་ད་སྐྱེས་བུ་དམ་པ་ཟེར་ལ་ངོས་བཟུང་བ་དེ་འདྲ་ཟེར་བ་ལེ་རེད། གེ་སར་འདི་གི་ནང་དུ་ན་ཤིན་ཏུ་ནས་ཀྱང་འདི་གེ་སར་གི་སྒྲུང་དེ་ཡག་པོ་རེད། ང་ཚོ་གི་འདི་གྲི་གོ་རྫོང་དུ་ཚང་མས་ཀྱི་ཉན་རྒྱུ་གི་རེ་བ་ཟིག་ཡོད་ཨ། མང་པོ་ཟིག་གི་དེ་ནི་ང་ཚོ་གེ་སར་སྒྲུང་ལ་དགའ་མཁན་དེ་ཚོ་ཐམས་ཅད་ངས་གྲི་གོ་རྫོང་དུ་ཤིན་ཏུ་ནས་ཀྱང་ཁྱད་ཆོས་ཡག་པོ་ཟིག་གི་སྒོ་ནས་ཙ་བཤད་ཡོང་ཨ། དེ་ནས་ངའི་གི་ལོ་འདི་དག་ག་ར་ཡིན་ད་ན་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་ཁྱད་པར་དུ་གྲི་གོ་རྫོང་ད་དཔེ་འདྲ་མི་འདྲ་དེ་ཚོ་ཐམས་ཅད་ཞིབ་བསྡུར་བྱས་དེ་ནི་རང་ཉིད་ཀྱི་ད་ག་ལ་ག་ཚང་སུ་ད་ཡོངས་རྫོགས་པ་སྒྲ་ག་ས་ག་ལ་དེ་ནི་མངགས་ཡོད་ཡོད། སྒྲ་མངགས་ཀྱི་དེ་ཚིག་ཡོད། སྒྲ་པ་ཡོད་ཡོད། རང་གི་དེ་འདྲ་ཡོངས་རྫོགས་པ་ཤེས་ཡོད་ཡོད། ཤེས་ཚར་དུས་དེ་ལ་ད་ང་ག་རེ་ཟེར་ན་གྲི་གོ་རྫོང་དེ་ནས་འདི་རེད། གེ་སར་གི་སྒྲུང་དེ་ལ་ར་ར་ཟིག་ང་ཆ་རྒྱུས་དེ་འདྲ་མཐོང་ཚོ། དེ་འདི་དེ་ལ་ངས་གི་ད་དེ་ཚོ་ཐམས་ཅད་གེ་སར་གི་སྒྲུང་ཡར་མར་ཤེས་ཡོད་ཟེར། ཁྱད་པར་དུ་གྲི་གོ་རྫོང་ག་རེ་འདྲ་མི་འདྲ་ཤེས་ཡོད། དེ་ཚོ་ཐམས་ཅད་མར་དཔེ་དེ་བརྩིས་དེ་ནི་ད་ཁྱེད་རྣམ་པ་ལ་གོ་བདེ་མོ་དང་ནི་ཁྱད་པར་དུ་གྲི་གོ་རྫོང་རེད་ཨ། གོ་བདེ་མོ་ཟེར་གི་སྒོ་ནས་ཀྱི་ཤེས་ཡི་ཤེས་ད། དེ་ནི་རྣམ་པ་ལྷན་རྒྱས་ད་ཉན་མཁན་ཁྱེད་ཚོ་མང་ན་དགའ་ཅི་དགའ། དགའ་དགའ་དུ་གོ་ཡིན་ནའང་ད་ཉན་མཁན་མང་པོ་བཟོ་གི་མ་རེད། ཤེས་བསྡད་པ་ནི་བ་ཡ། ད་གང་ལྟར་དེ་འདྲ་མར་ཅིག་ཤེས་འགྲོ་ལ་དེ་རེད། ད་དེ་འདྲ་ཅིག་བཤད་ཨ། རྣམ་འདྲེན་སེམས་ཀྱི་རྒྱལ་པོ་དགེ་ལེགས། ཚིག་གཅིག་ཚུལ་ལུས་ལུས་ཀྱི་ལང་ཚོ་རྒྱས། སྒྲ་འདི་སྙན་ཀྱང་སྲོག་ལྡན་རི་དྭགས་མིན། ལེགས་ཉེས་བླང་དོར་མཁས་པའི་དར་ཟབ་པས། མ་རུངས་དགྲ་ལ་རྔམ་པའི་གོ་ཆ་སྩོལ། རིགས་གསུམ་སྒྱུ་འཕྲུལ་སེམས་ཅན་མི་ཡི་མགོན། མགོན་དེ་ཕྲིན་ལས་བདུད་སྒྲོལ་སྒྲོལ་གི་ཡོད། གོ་རྫོང་བསྟན་ཡོངས་ལང་ཚོ་གཏམ་གྱི་སྤྲིན། དཔའ་བོ་ཡོན་ ཡེ་ཤང་སྟག་མོ་ང་རོ་འབྲི་གཙང་སང་དགྲ་ལྷ་འོ་མའི་ཤེས་པར་རྩལ་ཟེར། དེ་ནི་ད་འདིའི་སྐབས་སུ་ང་ཚོ་གྲི་གོ་རྫོང་བཟོ་རྒྱུ་དེ་བཤད་པ་སྐབས་སུ་བབ་པ་ཡིན་གསུངས་ནི་རེད། དེ་ནི་གཙོ་ཆེ་ས་གྲི་གི་གོ་རྫོང་བཟོ་རྒྱུ་འདི་ཆི་བཟོ་ལེ་རེད་ཟེར་ན། དེ་ནི་གྲི་གི་བཟོ་རྒྱུ་དེ་གི་ཡུལ་ཁ་དེ་ན་ད་གོ་ཆ་འདྲ་མི་འདྲ། མཚོན་ཆ་འདྲ་མི་འདྲ། དེ་ནས་གོ་ཆ་ལ་སོགས་པ་ད་གཏེར་ཁ་འདྲ་མི་འདྲ། དོན་དག་ཁྱད་པར་དུ་ད་མཚོན་ཆ་གི་ཆེ་གཏེར་ཁ་འདྲ་མི་འདྲ་སི་མར་ད་གྲི་གི་ཡུལ་ཁ་དེ་ན་ལེན་རྒྱུ་ལེ་རེད། དེའི་རྒྱུ་མཚན་གྱིས་ང་ཚོ་གྲི་གི་གོ་རྫོང་བཟོ་རྒྱུ་ག་ན་རུ་གོ་གྲི་འདི་གི་དེ་ཆི་རེད་ཟེར་ན། དེ་ནས་མཚོན་ཆ་ལ་གོ་རྒྱུ་ཡིན་ནི་རེད་ཤེས་བསྡད་པ། གྲི་གོ་རྫོང་བཟོ་རྒྱུ་ག་ན་རུ་གོ་དེ་མཚོན་ཆ་ལ་གཙོ་ཆེ་ས་གོ་རྒྱུ་ཡིན་ནི་རེད། ཨ་ཡ་ད་དེ་འདྲ་ཟིག་ཡང་དེ་ཕྱིར་ན་ང་ཚོ་གི་ད་རིང་གི་གྲི་གོ་རྫོང་དེ་ཡག་པོ་མ་ཟིག་མར་གྱི་ངའི་སྒྲ་གི་ལམ་མར་ད་གི་ཐད་གཏོང་གི་ལམ་དེ་ནས་རྣམ་པ་ལྷན་རྒྱས་ལ་ག་ལེ་ག་ལེ་མར་གྱི་ཤེས་ཐུབ་སོང་རྒྱུ་གི་རེ་བ་ཆེན་པོ་ཟིག་ཡོད། དེ་ནས་ངའི་གི་ད་གྲི་གོ་རྫོང་དེ་སྔ་ཤེས་ཡོད་ཟིག་ཡོངས་སུ་རྫོགས་པ་དེ་ད་སྒོར་མོ་དགོས་ས་ཀྱང་ཅུ་རེད་འདུག་ལེ་རེད། དེའི་ཕྱིར་ན་རྣམ་པ་ལྷན་རྒྱས་ཀྱི་ད་གང་ལྟར་མང་པོ་ཟིག་ཉན་ཡོད་ཀྱི་མ་རེད། ངའི་གྲི་གོ་རྫོང་དེ་བདེ་མོ་ཟིག་སྒོ་ནས་ཀྱི་ཤེས་ཐུབ་སྟ། དེ་འདྲ་ཟིག་རེད། ཞེས་ཆོས་རྗེ་དྲི་མེད་པད་དཀར་ཕྲེང་བའི་གདན་དྲངས་ཏེ་བཀའ་གཏེར་རྒྱས་པར་སྩལ་བའི་གཞི། འཛམ་གླིང་གེ་སར་རྒྱལ་པོ་མཛད་འཕྲིན་བླ་མེད་རྒྱ་མཚོ་རྒྱ་མཚོ་གི་སྟོད་དུ་རི་བོ་རྒྱ་མཚོ་གི་ཀློང་དུ་རི་བོ་སྟོད་ནམ་མཁའ་ཤིན་ཏུ་མཐའ་ཀླས་ཀྱི་གཞལ་དུ་མི་ཐུབ་པ་ལས། ཐ་མ་གྲི་གུ་དཔུང་ཚོགས་བཟློག་ཅིང་བདུད་སྡེ་ཆམ་ལ་ཕབ། གང་ཡང་བོད་ལ་གྲོང་ཚོ་སྟོབས་རྒྱས་གསེར་གྱི་རྡུལ་དང་ཆུ་ཡི་ཟེགས་མ་ཙམ་རྒྱས་ན་མཛེས་ལེ་རེད། ད་སྤྱིར་བཏང་གི་དེ་ནི་ང་ཚོ་གྲི་གུ་དེ་དང་གླིང་གཉིས་ཀྱི་ཁྲི་དུས་དེ་ལ་མི་ལོ་26ཁྲི་ལེ་རེད། གྲི་གླིང་གཉིས་མི་ལོ་26ཁྲི་ལེ་ཡན་ཚོ་དེ་འདྲ་གི་བཤད་སྲོལ་བཟོ་ལེ་རེད། དེ་འདི་དེ་ལ་སྤྱིར་བཏང་གི་ང་ཚོ་གྲི་གླིང་གཉིས་ཁྲི་པ་བཙལ་ཚུལ་གི་ལོ་རྒྱུས་འདི་ཕར་དེ་འདི་རྒྱ་ཆེན་པོ་ཟིག་བཤད་ན་ཤིན་ཏུ་ནས་ཀྱང་རྒྱ་ཆེན་པོ་གྲངས་སུ་བཤད་རྒྱུ་ལེ་རེད་ཡིན་ད་པ། དེ་རེད་དེ་གོ་ཡིན་ནའང་ད་རེས་ང་ཚོ་གྲི་གོ་རྫོང་འདི་ལྟ་བུ་ཟིག་ན་དེ་ནི་གྲི་གུ་དེ་དང་གླིང་གཉིས་ཁྲི་ལུགས་གི་ད་ཁྲི་ལུགས་ཁྲི་ཐོག་དེ་འཛིན་ལུགས་འཛིན་ཐོག་དེ་མདོར་བསྡུས་ཟིག་བཤད་ཡོད་ལེ་རེད་མ་གཏོགས་རྒྱས་པ་ཟིག་དེ་འདི་བཤད་མེད་དེ་ལེ་རེད་ཡིན་ད་པ། དེ་ནི་སྤྱིར་བཏང་གི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ལ་གྲི་གུ་རྫོང་གི་རྩེ་བོ་ལེ་རེད། ད་ཡ། ད་ང་ཚོ་གི་དེ་འདྲ་གྲི་གུ་རྫོང་དེ་འདྲ་གི་མི་རིགས་བཟོ་ལེ་རེད། གྲི་གུ་རྫོང་དེ་འདྲ་གནའ་སྔ་ཞིག་གི་ད་རྫོང་གི་ར། གནའ་སྔ་ཞིག་གྲི་གུ་རྫོང་དེ་འདྲ་གི་ད་མི་རིགས་བཤད་རྒྱུ་ལེ་རེད། མདང་དེར་ཁ་ཚོན་ཤེས་ཡིན་ན་དེ་ནས་གྲི་གུ་རྫོང་གི་དེ་ད་ས་ཆ་ག་ས་ག་ལ་འདྲེས་མ་འདྲེས་མ་དེ་འདྲ་རེད་ཟེར། ལ་ལིག་དེ་འདྲ་གྲི་གུ་མི་རིགས་རྫོང་གི་དེ་དེ་འདྲ་འོ་རེད་ཟེར། མདང་དེར་ཁ་ཚོན་ཐུགས་རྗེ་རྫོང་གི་དེ་འདྲ་མི་རིགས་རྫོང་གི་ད་དེ་ང་ཚོ་ཤིན་ཅང་གི་ས་ཆ་ཨ་འདྲ་གི་ནང་དུ་ལ་སྔ་ཆད་དེ་འདྲ་གྲི་གུ་རྫོང་དེ་འདྲ་བཟོ་བོ་ད་ལེ་རེད། དེ་འདྲ་བཟོ་བོ་ལེ་རེད། དེ་ནང་བཞིན་ལ་ལིག་དེ་འདྲ་མདང་དེར་ཁ་ཚོན་ང་ཚོ་གི་གྲི་གུ་རྫོང་གི་དེ་འདི་འདི་ན་ཅི་བོ་དེ་ལ་འདི་ཕ་ན་ཁྲའོ་ཞན། ཨ་ཡ། ཁྲའོ་ཞན་གི་དེ་ས་ཆ་ཡར་མ་དུ་སོ་ཐང་གི་གནའ་སྔ་ཞིག་གྲི་གུ་རེ་ཚོ་དེ་འདྲ་གི་བཤད་སྲོལ་གོ་བོ་ལེ་རེད། གྲི་གུ་རྫོང་གི་ད་དེ་འདྲ་གི་བཤད་སྲོལ་བོ་ལེ་རེད། དེ་ནས་ལོ་རྒྱུས་ཀྱི་ནང་དུ་ལ་ད་སྤྱིར་བཏང་གི་དེ་འདྲ་གྲི་གུ་རྫོང་100་འོ་དེ་ལེ་རེད། སྔོན་ཆད་སྲོང་བཙན་སྒམ་པོ་གི་དུས་སུ་ཡང་དེ་ནས་གྲི་གུ་རྫོང་གི་དེ་ཡོད་པ་ཤེས་པ་མ་ཟད། དེ་ནས་གྲི་གུ་རྫོང་གི་དེ་ལ་ཤིན་ཏུ་ནས་ཀྱང་དམག་ཤུགས་ཆེན་པོ་ཡོད་པ་དེ་འདྲ་ཟིག་ད་མི་རིགས་རྫོང་གི་ནི་རྒྱལ་ཁབ་རྫོང་གི་དེ་འདྲ་ཟིག་གྲི་གུ་རྫོང་གི་ཡོད་པ་ཤེས་ཡོད་ལེ་རེད། ཡིན་ད་དེ་ལ་དེ་ནས་ང་ཚོ་གི་ད་རིང་གི་གེ་སར་གི་སྒྲུང་འདི་གི་ནང་དུ་ནི་གྲི་གུ་བཤད་ཀྱི་དེ་ལོ་རྒྱུས་ནང་ལ་བཤད་ཡོད་ཀྱི་གྲི་གུ་དེ་ཉིད། ཅི་ཨེ་རེད་ཟེར་ན། ད་སྤྱིར་བཏང་གི་དོན་དུ་དཔེ་བཞག་ས་འདྲ་ཟིག་ཅི་ཡིན་ན་ཐང་། དཔེ་བཞག་ས་འདྲ་ཅི་ཡིན་ན་ཐང་། རེད་དེ་ཡིན་ནའང་ད་རིང་ང་ཚོ་གེ་སར་སྒྲུང་གི་ནང་ལ་བཤད་བཞག་པ་གི་གྲི་གུ་དེ་ངེད་ཀྱི་ལོ་རྒྱུས་ནང་ལ་བཤད་བཞག་པ་གྲི་གུ་དེ་མ་རེད། ཤེས་བསྡད་པ་དེ་མི་འགྲིག་དེ་གཉིས་རྩ་བ་ཉིད་ནས་མི་འགྲིག་གི་དེ་འདྲ་ཟིག་རེད་འདོད་རེད། ས་ཆུ་གང་དུ་བརྩི་ན་མི་འགྲིག་རེད། དེ་ནི་ཀ་དེ་དུས་ཀྱི་ད་གང་ལྟར་ང་ཚོ་གེ་སར་སྒྲུང་བཟོ་རྒྱུ་འདི་ཅི་རེད་ཟེར་ན། སྒྲུང་བཟོ་རྒྱུ་དེ་དངོས་ཡོད་ཀྱི་ལོ་རྒྱུས་མ་རེད། སྒྲུང་བཟོ་རྒྱུ་དེ་དངོས་ཡོད་ཀྱི་ལོ་རྒྱུས་མ་རེད། ང་ཚོ་བོད་ཀྱི་སྔོན་ཆད་དེ་ན་བཤད་སྲོལ་ཟིག་ལ་ཆེ་བ་རེད་ཟེར་ན། སྒྲུང་བཟོ་རྒྱུ་དེ་བཤད་ཚར་དུས་དེ་ལ་དེ་ནི་བློ་གི་ཕར་བཏགས་བཞག་བཟོ་གི་རེད། ངག་རིག་གི་རྟོག་པའི་གི་ཕར་བཟོས་བཞག་ད་དེ་འདྲ་ཤེས་ཆེ་བ་ལ་སྒྲུང་བཟོ་ལེ་རེད། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ང་ཞབས་ཀྱུ་སྒྲུང་བཟོ་ཤེས་བཞག་ཟེར་ཏེ། གཙོ་ཆེ་ས་ཆི་རེད་ཟེར་ན་གནས་ལུགས་ཤེས་མི་དགོས་རེད། སྒྲུང་བཟོ་རྒྱུ་དེ་བཤད་དུ། ཨོ་ཡ། དཔེ་སྤྱིར་བཏང་འདྲ་ཆ་བཞག་ན་ཨ་ཁུ་སྟོན་པའི་སྒྲུང་ཟེར་འདྲ། དེ་ནས་རྫ་དཔལ་རྫའི་སྒྲུང་ཟེར་འདྲ། ཨོ་ཡ། གནའ་སྔ་ཞིག་རྫ་ཟེར་བོ་ཟེར་འབུ་ཟེར་བོ་ཟེར་རྫ་དེ་གི་འབུ་དེ་ལ་ཨ་འདྲི་རྫས་ཟེར་ཟེར་འདྲ། ད་འདྲ་མི་འདྲ་བཤད་ན་དེ་ཚོ་ཐམས་ཅད་ལ་སྒྲུང་བཟོ་ལེ་རེད། སྒྲུང་བཟོ་རྒྱུ་དེ་ད་དོན་མཐའ་གཅིག་ཏུ་སྒྲུང་གི་ནང་ལ་བཤད་པ་ལྟར་དུ་འཇིག་རྟེན་གྱི་སྟེང་ན་དངོས་ཡོད་དུ་ཡོད་དགོས་པའི་དེ་ངེས་པ་མེད་དེ་ལེ་རེད། དེའི་རྒྱུ་མཚན་གྱིས་ང་ཚོ་གེ་སར་སྒྲུང་འདི་གི་ནང་དུ་ན་བཤད་རྒྱུ་དེ་ཚོ་ཐམས་ཅད་ཡང་གེ་སར་གི་སྒྲུང་བཟོས་ཡོད་ལེ་རེད་མ་གཏོགས་གེ་སར་གི་ལོ་རྒྱུས་ལ་སོགས་པ་བཤད་ཡོད་མ་རེད། མེད་དུས་དེ་ལ་ཡིན་ནི་ང་ཚོ་གེ་སར་སྒྲུང་འདི་གི་ནང་ལ་བཤད་ཡོད་པ་ཡོངས་སུ་རྫོགས་པ་མཐའ་གཅིག་ཏུ་རེད་ཟེར་དེ་ནི་ཐག་བཅད་རྒྱུ་ཆོག་རྒྱུ་དེ་འདྲ་ཟིག་མ་རེད། དེའི་ཕྱིར་ན་ད་རེས་ང་ཚོ་གི་ད་གེ་སར་གི་གང་ལྟར་སྒྲུང་དེ་དེ་འདྲ་ཟིག་ཡོད་ཡ། ཡིན་ན། དེ་ཡང་གེ་སར་ནོར་བུ་དགྲ་འདུལ་མ་སངས་སྐྱེས་བུ་ཆེན་པོ་ཞེས་བྱ་བ་ཟེར་ལེ་རེད། ཨོ་ཡ། ས་བཅུ་ཐོབ་པའི་སངས་རྒྱས་རི་སངས་མགོན་པོ་གི་རྣམ་སྤྲུལ་ཡིན་ཟེར། ད་ས་བཅུ་ཐོབ་པའི་སངས་རྒྱས་ཟེར་ན་མདོར་ཚུལ་དུ་ན་གེ་སར་བཟོ་རྒྱུ་དེ་སངས་རྒྱས་ཡིན་ཚུལ་དེ་འདྲ་བཤད་ཡོད་པ་རེད། མདོ་འདིར་ཁ་ཚོན་དེ་ནི་མྱི་མང་པོ་ཟིག་གིས་གེ་སར་ལ་དགག་པ་བྱེད་མཁན་ཡོང་སོང་བ་རེད། ཨོ་ཡ། ཅི་རེད་ཟེར་ན་གེ་སར་བཟོ་རྒྱུ་དེ། དེ་ནས་འཇིག་རྟེན་ཁམས་དེ་ལ་དེ་འདྲ་ཟིག་རྩ་བ་ཉིད་ནས་ཡོང་མི་སྲིད་པ་ཟིག་རེད། གལ་ཏེ་གེ་སར་ཚོ་དེ་འདྲ་ཅིག་ཡོད་ན། ཨོ་ཡ། དེ་ལོ་རྒྱུས་ཀྱི་ནང་ལ་འཁོད་དགོས་ཀྱི་ཡིན་པ་ལ། མ་འཁོད་པའི་ཕྱིར་ཟེར་དེ་ནི། ཨོ་ཡ། ད་ངོ་མང་པོ་ཟིག་གིས་དེ་རྫོགས་སོ་ལེ། ཨོ་ཡ། དེ་ཨ་ན་མ་ན་དེ་རྫོགས་འདི་ཁེ་ཟིག་ཡོད་ན། འདི་མགོ་པ་འོ་ད་ལ་ཁ་པར་ཨང་འགྲོ་སོ། ཁྱེད་རྣམ་པ་ང་ལ་འབྲེལ་བ་བྱེད་ཁྱོད་ངས་ཀྱི་ཁྱོད་རྣམ་པ་ལ་སྐྱེ་ཚོ་ན་ཡ། ཁྱོད་ཀྱི་གེ་སར་མེད་དེ། གེ་སར་མེད་པའི་རྒྱུ་མཚན་དེ། གེ་སར་ལོ་རྒྱུས་ནང་ལ་འཁོད་མེད་པའི་ཕྱིར་ཟེར། ཁྱོད་ང་དེ་ཚོ་ལ་རེད་ལ། ཁྱོད་དེ་ཚོ་སྐད་ལ། དེ་ཟེར་ན་ངས་ཀྱི་ཚོ། ཨ་ཡ། ཁྱོད། རྗེ་བཙུན་སྒྲོལ་མ་དེ་སྐྱེ། སྤྱན་རས་གཟིགས་དེ་ཉན། ཨ་ཡ། འཇམ་དཔལ་དབྱངས་དེ་གསུང་། དཔལ་ལྡན་ལྷ་མོ་དེ་ཞུ། དེ་ཚོ་ཐམས་ཅད་ཁྱོད་ཀྱི་ཡོད་རེད་ཟེར་ཡོད་མ་རེད། ཨ་ཡ། ཨ་ཡ། དེ་ཡང་ལོ་རྒྱུས་ནང་ལ་འཁོད་ཡོད་མ་རེད། འོ་ད། གཅིག་པ་གཅིག་རྐྱང་རེད་ཤེས་བསྡད་པ། གཅིག་པ་གཅིག་རྐྱང་། ཨ་ཡ། གཅིག་པ་གཅིག་རྐྱང་ཟེར་ལེ། དེ་ཚོ་ཐམས་ཅད་ཁྱོད་གེ་སར་མེད་པ་ལ་གེ་སར་མེད་པའི་གི་སྒྲུབ་བྱེད་ལ་ཁྱོད་ལོ་རྒྱུས་ནང་ལ་འཁོད་མེད་པའི་རྒྱུ་མཚན་ཅི་ཡིན་ན། ཨ་ཡ། ལོ་རྒྱུས་ནང་ལ་འཁོད་མེད་པའི་རྒྱུ་མཚན་དེ་སོང་ཟེར་ཤེས་ན། ངས་ཁྱོད་ལ་ཁྱོད་ཀྱི་དེ་ནི་དུས་རྒྱུན་པ་གསོལ་བ་འདེབས་འདི་ས་གི་ད་ང་ཚོ་གི་དེ་འདི་རྗེ་བཙུན་སྒྲོལ་མ་ཟེར་འདྲ་སྐྱེ་ནི་ཟེར་འདྲ་ཟེར་ན་དེ་ཚོ་ཐམས་ཅད་ཀྱི་ལོ་རྒྱུས་དེ་ལ་འཁོད་མི་འགའ། ཨ་ཡ། ད་ཨ་ན་མ་ན་དེ་ཚོ་ཐམས་ཅད་གཅིག་པ་རེད་ཨ། ཀླད་པ་གི་བསམ་བློ་གཏོང་ཡག་ཚིག་དེ་ནི། ཨ་ཡ། ཡོད་རེད་དང་མ་རེད། གེ་སར་ཡོད་རེད་དང་མ་རེད་ལ་སོགས་པ་དེ་ཚོ་ཐམས་ཅད་ང་ཚོ་འདི་གི་ནང་དུ་ན་ཁྱེར་ཟེར་ན་རི་སང་སྐྱིད་སྡུག་གི་གེ་སར་ནོར་བུ་དགྲ་འདུལ་ཟེར་འདྲ། ཡང་མིན་ན་ང་ཚོ་གི་ཆོས་སྐྱོང་སྲུང་མ་ཟེར་འདྲ། དེ་འདྲ་གི་གྲལ་ལ་བཞག་འདི་གི་འདི་མི་སྣ་གི་གཙོ་བོ་ཟེར། དེ་འདྲ་ཟེར་རེད་འདི་ལ་རེད། འོ་ཡ། བཤད་རྩེ་གོང་དུ་བརྩིས་ན། དེ་ནས་སྤྱིར་བཏང་འཇིག་རྟེན་དབང་དུ་བརྩིས་ནས་བཤད་ན་དེ་ནས་གེ་སར་རྫོགས་ཀྱི་དུས་ད་འཁྲུངས་ས་གི་ས་ཆ་འདི་ན་རེད་ཟེར། དེ་ནས་སྤྱིར་བཏང་གི་དེ་ཚད་འཛིན་རྩ་བཟོ་བོ་ལེ་རེད། ངས་འཇིག་རྟེན་འདི་གི་སྟེང་དུ་ན་གེ་སར་སྒྲུང་གི་ནང་ན་བཤད་པར་ལྟར་དུ་དུད་འགྲོ་གཉིས་ཟེར། ད་ང་ཚོ་གི་དེ་ནི་མདོ་སྨད་གི་ས་ཆ་འདི་ལ་ཡོང་མྱོང་རེད་ཚོ་དེ་རྫོགས་སུ་མེད་ཤེས་བསྡད་པ། གེ་སར་སྒྲུང་ནང་ལ་བཤད་པ་ལྟར་དུ་ཡོང་མྱོང་རེད་ཚོ་དེ་ཤེས་སུ་མེད། ཨ་ན་ཅི་རེད་ཟེར་ན་གེ་སར་རྫོགས་ཀྱི་ཟེར་100%ཟེར་ང་ཚོ་མདོ་སྨད་གི་ས་ཆ་ལ་ཡོང་མྱོང་བ་རེད། ཨ་ཡ། མཁས་དབང་མང་པོ་ཟེར་གི་མཁས་དབང་ཚེ་བརྟན་ཞབས་དྲུང་ཁོང་རྣམ་པ་གིས། སྤྱི་ལོ་826གི་ལོ་དེ་ལ་དེ་ནས་གེ་སར་ཁྲོ་ལོང་ཡན་རྫོགས་ཀྱི་དེ། ད་འུ་ཤི་ཚང་པ་ཟེར། ཁྱད་པར་དུ་བསྟན་པ་ཚེ་བདག་གི་སྐབས་སུ་རྫོགས་ཀྱི་རེད་ལ། འོ་ཡ། ད་གེ་སར་རྫོགས་ཀྱི་དེ་100%དེ་ནི་ང་ཚོ་འཇིག་རྟེན་ཁམས་སུ་ཡོང་མྱོང་བ་དེ་འདྲ་ཟེར། རེད་དེ་ཡིན་ནའང་ང་ཚོ་གི་ལོ་རྒྱུས་འདི་གི་ནང་དུ་ན་གེ་སར་གི་སྒྲུང་གི་ནང་ལ་བཤད་པར་ལྟར་དུ་གེ་སར་རྫོགས་ཀྱི་དེ་དེ་ནི་འཇིག་རྟེན་ཁམས་དེ་ནི་ད་ང་ཚོ་འཇིག་རྟེན་འདི་གི་སྟེང་ནས་མྱི་གི་རིང་དུ་གྱུར་ཟེར་ལ་དེ་ནི་དེ་འདྲ་ཟ་བ་ཙེ་ཁི་ཟེར་རེད་ཟེར་ན། དེ་ངས་མི་ཤེས་ཤེས་བསྡད་པ། དེ་ས་ཚ་ཚ་ད་ང་ཚོ་གི་དེ་འདྲ། ཡིན་ན་གེ་སར་རྫོགས་ཀྱི་དེ་གི་གང་ལྟར་ང་ཚོ་ཁྱེད་ཚོ་གི་རོགས་གི་ཡེ་ཤེས་ཀྱི་ལྷ་དང་སྲུང་མ་ལྟ་བུ་ཟེར་ལ་ངོས་བཟུང་དེ་ནི། དེ་ནས་ང་ཚོ་གི་ད་རི་གི་མེ་ཟིག་གི་ཚོ་གི་རི་ང་ཚོ་གི་ལྷ་དང་དའི་འདྲེ་འཇོམས་མ་མོ་ཐེ་རང་འབྱུང་པོ་ལ་སོགས་པ་དེ་ཚོ་ཐམས་ཅད་དང་ཏོག་ལེ་རེད་ཟེར་དེ་འདྲ་ཅིག་བཤད་ན་ད་དེ་100%དེ་ནས་བཤད་ཆོག་རྒྱུ་དེ་འདྲ་ཟེར་རེད་དོ། ང་ཚོ་དེ་ནས་ལྷ་དང་ནི་ད་འདི་སྲུང་མ་ཟེར་འདྲ་ད་མང་པོ་དེ་ངོ་འདྲ་ཤེས་འདུག་སོགས་ལེ་རེད་ཤེས་བསྡད་པ། དེ་བཤད་ན་གེ་སར་རྫོགས་ཀྱི་འདི་གི་100%ཟེར་དེ་ནས་ཡོད་པ་མ་ཟད། ད་ཡོད་པ་དེ་རྒྱུ་མཚན་གཙོ་ཆེ་ས་དེ་སྔན་ཆད་དེ་ནི་བླ་མ་གོང་མ་རྣམས་ཀྱིས་འདི་གེ་སར་གི་དེ་འདྲ་གསུང་དུ་སོགས་ཁ་མང་པོ་མཛད་ཡ་དེ་བརྩིས་ཡོད་ལེ་རེད། དེ་དེ་ཚོ་ཐམས་ཅད་ལ་རྒྱབ་རྟེན་གཙོ་ཆེ་ས་དེ་རེད། དེ་གེ་སར་རྫོགས་ཀྱི་དེ་ད་གོང་དུ་ཁྱེད་ཚོ་གི་རོགས་གི་དོ་གོ་རོ་ཡེ་ཤེས་ཀྱི་ལྷ་ཟིག་ཡིན་པ་དེ་དེ་གི་ངོས་ནས་ངོས་བཟུང་དགོས་ལེ་རེད། དེ་ནས་འཇིག་རྟེན་འདི་གི་སྟེང་དེ་ནི་ད་ཡེ་ཤེས་ཀྱི་ལྷ་ཟིག་གང་ལྟར་དེ་ད་དེ་ཚིག་ག་འདྲ་རེད། དེ་འཇིག་རྟེན་གི་སྟེང་ན་ཡོང་མྱོང་བ་དེ། དེ་ནས་ང་ཚོ་གི་ལོ་རྒྱུས་ཀྱི་བདེན་དཔང་མང་པོ་བཟོ་བ་ལེ་རེད། རེད་རེད། ལོ་རྒྱུས་ཀྱི་བདེན་དཔང་མང་ལོ་རྒྱུས་ཀྱི་བདེན་དཔང་ཆེ་བ་ལེ་རེད་ཟེར་ན། དཔྱད་ན་ཁྱེད་རེད་ཟེར་ན། གེ་སར་རྫོགས་ཀྱི་དེ་ང་ཚོ་གི་འདི་འཁྲུངས་ས་གི་ས་ཆ། ང་ཡ། དེ་གི་ཕོ་བྲང་། ད་དེ་གི་སྟེང་དུ་དབུ་ཞྭ། དེ་གི་རལ་གྲི། དེ་གི་ཁྲབ་ལ་སོགས་པ། ད་ལོ་རྒྱུས་ཀྱི་བདེན་དཔང་དེ་ཚོ་ཐམས་ཅད་རེད་ཤེས་ཏེ། དེ་རེད། དེ་ནས་ང་ཚོ་དེ་འདྲ་ཟེར་ཡང་། ཨ་ཡ། 胡说八道。有一种嘴角能说。འོ་ཡ་འོ་ཡ། དེ་འདྲ་ཟེར་རེད་ཨ། དེའི་ཕྱིར་ན་ང་ཚོ་གི་གེ་སར་རྫོགས་ཀྱི་འདི་ཡོད་པའི་རྒྱུ་མཚན་དེ་འདྲ་ཟེར་རེད་ཨ། ད་ལྟ་ང་ཚོ་གི་གེ་སར་གི་སྒྲུང་དེ་ག་དེ་གེ་སར་རྫོགས་ཀྱི་དེ་མེད་པའི་གི་རྒྱུ་མཚན་དེ་ཚོ་ཐམས་ཅད་ཤེས་ཀྱི་ཡོད་ན། ཁྱེད་རྣམ་པ་ང་ལ་ཐད་ཀར་དེ་དེ་ནས་མར་འབྲེལ་བ་བྱེད་ཤོག་དང་། དེ་ནས་ངས་རྫོགས་ཤེས་བསྡད་པ། ཨ་ཡ། ཤེས་ཀྱི་ཡོད་ན་རྫོགས་ལ་གོ། ཡང་ཁ་རུ་དེ་ནས་ལ་ལ་གི་ང་ཚོ་གི་འདི་མདོང་ཐེར་ཁ་ཚོམ་དྲན་པ་གི་སྐད་ཆ་དེ་ཚོ་ཐམས་ཅད་ངས་ཤེས་ར་ཅིག་ཉན་སྲིད་མེད་ཤེས་ཏེ། ཨ་ཡ། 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 དེ་འདྲ་ཟེར་ཨ། དེ་ཡིན་དུས་དེ་ལ་རི་གསུམ་མགོན་པོ་རྣམས་གསང་སྔགས་ཆོས་ཀྱི་བསྟན་འཛིན་གུ་རུ་པདྨ་གི་རྒྱལ་ཚབ་རྒྱལ་བའི་གཉེན་གྱི་ནོར་བདག་དབུ་ནག་བོད་ཀྱི་ལྷ་ཁ་སྐྱེས་པ་ཕོ་ཡི་དགྲ་ལྷ་ཟེར་ལེ་རེད། ཨ་ཡ། རུས་ཡབ་མཆེད་པ་གཉན་ནས་མཆེད་ཟེར་ལེ་རེད། གཉན་ཆེན་སྐུ་ལྷ་གི་རུས་ཡབ་སྨུག་པོ་གདོང་ལས་མཆེད། སེང་བློན་རྒྱལ་པོ་གི་བུ་ཁ། ཡུམ་ཆེན་མ་དྲོས་ཀླུ་ནས་མཆེད་ཟེར་ལེ་རེད། ད་འདི་ང་ཚོ་གེ་སར་རྫོགས་ཀྱི་འདི་ཡབ་སེང་བློན་གི་དེ་འདི་བུ་ཡིན་པ་ལྟ་བུ་ཟེར། ད་སེང་བློན་གི་བུ་ཡིན་པ་ལྟ་བུ་དེ་འདྲ་བརྩིས་ཡོད་ལེ་རེད། དེ་ནས་གེ་སར་གི་མ་ཡུམ་འགོག་བཟའ་རྫོགས་ཀྱི་མ་འདི་ཅི་རེད་ཟེར་ན། འོག་ཀླུ་ཡི་ནས་ཁྲ་ཡི་ཟེར་དེ་འདྲ་ཟེར་དོ་རེད། ད་ང་ཚོ་གི་འདི་གི་ལོ་རྒྱུས་སྐོར་མང་པོ་སྔན་ཆད་དེ་ནས་བཤད་མྱོང་ལེ་རེད། རྣམ་པ་ལྷན་རྒྱས་ཀྱིས་འདི་ནང་ཉན་ཨོ་ཡོད་མི་ཤེས་དེ་ཅི་འདྲ་ཟེར་རེད་ཟེར་ན། ད་འཇིག་རྟེན་འདི་གི་སྟེང་ད་ན་བདུད་རིགས་ཀྱི་ཁ་ལྟ་དེ་ནི། ད་ང་ཚོ་འདི་ན་ཧོར་གུར་དཀར་རྒྱལ་པོ་ཟེར་འདྲ། འཇང་ས་བདག་རྒྱལ་པོ་ཟེར་འདྲ། མོན་ཤིང་ཁྲི་རྒྱལ་པོ་ཟེར་འདྲ། ད་བདུད་ཀླུ་བཙན་རྒྱལ་པོ་ཟེར་འདྲ། དེ་འདྲ་གི་ད་བདུད་འདྲ་མི་འདྲ་ཅོ་ཅོ་འཇིག་རྟེན་འདི་གི་སྟེང་ན་ཀྱེ་དར་ཁྱབ་ཆེན་པོ་བྱུང་འདི་དེ་ལ། དེ་ནི་སྟེང་ཚོ་ལྷ་ཡི་སྟེང་མ་ལྷ་ཡོད་ན་ལྷ་མང་པོ་གྲོས་བྱས་དེ་ནི། ད་འཇིག་རྟེན་འདི་གི་སྟེང་ད་ན་འདི་འདྲ་གི་སྟེང་དུ་བདུད་རིགས་ཀྱི་ཁ་ལྟ་དེ་གི་ད་འདི་ན་དེ་ནི་སྐྱེ་བོའི་ཁྱད་པར་ཅན་ཟིག་བདུད་རིགས་འདི་ཚོ་ཐམས་ཅད་དང་ལྟ་གཉིས་སུ་ངག་བྱས་དེ་ནི་གྲོས་བྱས་འདི་དེ་ལ། ལྷ་ཆེན་ཚངས་པ་དཀར་པོ་གི་བུ་ལྷ་བུ་ཏོག་དཀར་རྫོགས་ཀྱི་དེ། ད་འཇིག་རྟེན་ཁམས་ལ་མངགས་དགོས་ཟེར་དེ་ནི་ལྷ་ན་གྲོས་བྱས་དེ་འདྲ་བྱས་ཡོད་དེ་ཟེར་བ་ལེ་རེད། རྫོགས་དེ་དེ་ལ་དེ་ནས་དེའི་ལྷ་བུ་ཏོག་དཀར་རྫོགས་ཀྱི་དེ་ང་ཚོ་ལྷ་གླིང་ག་ཚད་དགོས་མཁོ་གི་ནང་ནས་ག་ས་ག་ལ་ག་དེ་ནི་མཐར་ད་དེའི་བུ་དེ་འཇིག་རྟེན་ཁམས་ལ་མངགས་པ་ལེ་རེད། འཇིག་རྟེན་ཁམས་ལ་མངགས་འདི་དེའི་བུ་དེ་འཁྲུངས་དགོས་ན་འཁྲུངས་ས་གི་མ་དེ་ད་སྤྱིར་བཏང་གི་མི་ལ་དེ་ནི་འཁྲུངས་མི་ཐུབ་ཀྱི་དེ་འདྲ་ཟིག་ཡིན་ལེ་ཟེར་གི། ད་ཤིན་ཏུ་ནས་ཀྱང་མ་ཁྱད་པར་དུ་འཕགས་པ་དེ་འདྲ་ཟིག་ལ་འཁྲུངས་དགོས་ལེ་རེད། མ་ཁྱད་པར་འཕགས་པ་དེ་འདྲ་ཟིག་འཁྲུངས་དགོས་དེ་དེ་ལ། དེ་ནས་ཨོ་རྒྱན་རིན་པོ་ཆེ་སྨན་པ་འཚོ་བྱེད་གཞོན་ནུ་རྫོགས་ཀྱི་དེ་གི་སྤྲུལ་པ་བྱས་དེ་ནི་འོག་ཀླུ་ཡུལ་ལ་སོང་བ། དེ་ནས་ཀླུ་གི་ནད་འདྲ་མི་འདྲ་དེ་བཅོས་ཁ་བྱས་དེ་ནི་ཀླུ་གི་ཀླུ་རྒྱལ་པོ་ཀླུ་མི་མགོ་དཀར་པོ་རྫོགས་ཀྱི་དེ་གི་བུ་མོ་ཟིག་ད་ཨོ་རྒྱན་རིན་པོ་ཆེ་ལ་ཡ་ཕུལ་དེ་ནི་རྫོགས་ཀྱི་ར་ངོ་། ཨོ་རྒྱན་རིན་པོ་ཆེ་ལ་ཡར་ཕུལ། དེ་ནས་ཨོ་རྒྱན་རིན་པོ་ཆེ་གིས་དེའི་ཀླུ་མི་མགོན་དཀར་པོ་ཚང་གི་བུ་མོ་དེ་ཡར་འཇིག་རྟེན་ཁམས་ལ་ཁྲིད་ཡིན་འདི་དེ་ལ། དེ་ནས་ད་ང་ཚོ་མ་ཡུམ་འགོག་བཟའ་བཟོ་རྒྱུ་འདི། ད་འདི་འགག་བསྟན་པ་རྒྱལ་མཚན་བཟོ་རྒྱུ་ད་གང་ལྟར་དེ་འདྲ་གི་དེའི་གླིང་གི་ལོ་རྒྱུས་ཀྱི་ནང་དུ་ལ་ད་འདི་བསྟན་པ་རྒྱལ་མཚན་ཟེར་གྱི་འོ་ལེ་རེད། དེ་ཚང་དེ་ནི་གཡོག་མོ་བཙལ་ཏེ་དེ་ནས་འགག་ལན་ཁྲིད་པའི་སྐབས་སུ་ད་ད་རེས་ཀྱི་དེ་ནི་གཡོག་མོ་བུ་མོ་དེ་ཡར་ཁུར་བ་བཟོ་གི་རེད། ཨ་ཡ། དེ་འདྲ་གཡོག་མོ་བུ་མོ་དེ་ད་གང་ལྟར་ཡར་ཁྲིད་དེ་ནི་ཨ་ཡ་ད་དེ་ལ་དེ་ང་ཚོ་གི་ད་འདི་སུ་བཟོ་ར་གི་འདི་གི། ཨ་ཡ། དེ་ཡིན་ག་དེ་འདྲ་ཟེར་ཨ། འོ་རེད། ད་མ་འགོག་མོ་དེ་དེ་འདྲ་ཟེར་ཡོད། དེ་འདྲ་ཤོད་དུས་ནི་མཐར་དེ་ནི་གེ་སར་དེ་ལ་འཁྲུངས་པ་དེ་འདྲ་ཟེར་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་འདི་གི་ནང་ན་ན་ཡུམ་ཆེན་མ་དྲོས་ཀླུ་ནི་ཁྱེད་བཟོ་རྒྱུ་བཟོ་རྒྱུ་ད་དེ་བཟོ་འདི་ལེ་རེད། འོ་ཡ། ཀླུ་གཙུག་ན་རིན་ཆེན་གྱི་སྲས་མོ། སློབ་དཔོན་པདྨ་གི་དབང་ཡོན། འགོག་ར་ལོ་མཚོ་ཁ་མེ་ཏོག་དབུ་ལས་བརྩམས་པ་གི་འགོག་བཟའ། ལྷ་མོ་གི་པང་དུ་ས་ཕོ་སྟག་གི་གནམ་ལོ་རྒྱ་ཟླ་བའི་ཚེས་པ་15་ཉི་མར་ཤར་བ་དང་མཉམ་ས་ཁྱི་སོ་གཡག་གི་ཁ་མདོ་རུ་སྐུ་འཁྲུངས་པ་ཟེར་ལེ་རེད། ད་མདོ་དེར་ཁ་ཚོ་ཡིན་ན་སྡེ་དགེ་གི་ས་ཆ་དེ་ཞིག་ཟེར་ལ། ད་ང་ཚོ་གི་འདི་སྐུ་འཁྲུངས་ལ་ཡིན་ཚོ་སྤྱི་དོན་དེ་འདྲ་བཤད་སྲོལ་ཟིག་འགའ་རེད། སྐུ་འཁྲུངས་པ་ལ། གཟི་བརྗིད་ལྟ་བུ་མི་མངའ་བ། གཟི་བརྗིད་ཉི་མར་སྐྱོང་ཁོ་ཡོངས་སུ་རྫོགས་པ་བརྙེས་ཀྱང་རེ་ཞིག་སྦས་པའི་ཚུལ་གྱིས་སྐྱེ་ངན་གཟུགས་ངན་གྱི་ཚུལ་དུ་བཞུགས་ཏེ་ཟེར་ལེ་རེད། ད་གེ་སར་བཟོ་རྒྱུ་ད་ཤིན་ཏུ་ནས་ཀྱང་སྤྱི་དོན་གང་དུ་བརྩིས་ན་ད་ནི་གཟུགས་ཡག་པོ་སྐྱེ་ལོ་ཡག་པོ་དེ་འདྲ་བཟོ་རེད་ཟེར་ལེ་རེད། དེ་རེད་དོ། ཡིན་ནའང་ད་ཁོང་རུ་ཕ་ཚི་ག་གང་གི་དེ་ན་ད་སྔན་ཆད་དེ་ན་རྨ་སྨད་གཡས་ལུང་སུམ་མདོ་བཟོ་རྒྱུ་དེ་ལ་གེ་སར་བཞུགས་འདུག་སྐབས་སུ་ད་ཤིན་ཏུ་ནས་ཀྱང་གཟུགས་ངན་པ་གི་ཚི་ག་ཅན་བཟོ་གི་ར། ད་གཟུགས་བཙོག་པ། ད་གང་ལྟར་དེ་ན་ཕ་ལྟ་འདི་དེ་ལ་སྐྱེ་གཟུགས་ངན་པ་དེ་འདྲ་ཟིག་གི་ཚི་ག་ཚ་བཞུགས་འདུག་ལེ་རེད། དེ་ཟེར་ལེ་རེད། དགུང་ལོ་ཆུང་ངུ་གི་དུས་སུ་མིང་ལ་ཇོ་རི་ཞེས་གསོལ་ཚེ། གེ་སར་བཟོ་རྒྱུ་དེ་ཆུང་དུས་དེ་ནི་ང་ཚོ་ཇོ་རི་བཟོ་རེད་ཚུལ། ད་འདི་ནས་མར་གྲི་གུ་ཚོ་མགོ་ནས་མར་སྤྱི་དོན་གི་ད་ཁྱེད་ཚོ་རོ་སྤྱི་དོན་གི་གེ་སར་གི་ལོ་རྒྱུས་ར་རང་དེ་འདྲ་ཟིག་ཤེས་ཀྱང་ག་ད་འདི་གི་ནི་ང་ཚོ་རྒྱས་པར་མི་ཟིག་ཡ། མཐའ་དང་སྤྲུལ་པ་སྣ་ཚོགས་ཀྱི་ནག་ཚོགས་བདུད་ཀྱི་བླ་དྭགས་གཟི་ཅན་དང་གཟི་མེད་ཀྱི་ཚོགས་ཐར་བ་བརླག་མཛད་དེ། ཁྱེད་ལ་ཨ་མྱེས་སྒམ་པ་ར་ཛ། ད་ཨ་མྱེས་སྒམ་པ་ར་ཛ་གེ་སར་གི་དང་ལྟ་ས་ང་ཚོ་གི་དེ་འདི་རྟ་རྒྱུག་གི་ནང་དུ་ལ་ཁེལ་ཡོད་ལེ། ཡོ་ཡ། རྟ་རྒྱུག་རེད། དེ་ནི་འཕྲིན་ལས་རེད། དུ་སུ་ཐང་ཅིག་གི་ནང་ལ་ཁེལ་འདུག་ལེ། གནམ་གྱི་བྱ་ནག་པན་སོ་སོ་དུ་ཆུང་བ་ས་སྲིན་གྱི་ཨ་བྲ་དང་བེའུ་བེ་འདྲེ་ཏི་འདྲེ་ལ་སོགས་པ་དུ་ལ་ཟེར་ལེ། ད་སྤྱི་དོན་གི་དེ་གེ་སར་གི་འདི་རྨ་སྨད་གཡས་ལུང་སུམ་མདོ་བཟོ་རྒྱུ་དེ་ལ་ཡོང་དུ་ཨ་ར་མང་པོ་གི་དེ་ནི་ཤ་ཟ་དེ་ནི་འཛིན་འདི་རྒྱུ་དེ་ཡོང་ནི་ད་འདྲེ་རེད། དེ་ཟེར་ལེ་རེད། ཨ་འདྲེ། ཨོ་ཡ། ཨ་ར་གི་འདྲེ། ཨོ་དུ་སུ་ཐང་གི་དང་ལྟ་བོ་དེ་འདྲེ་འཛིན་གི། དེ་དེ་གཟི་མེད་ཀྱི་འདྲེ་བདུད་མང་པོ་དང་ལྟ། དགུང་ལོ་33གྱི་ཐོག་གཟུགས་སྐུ་མཁའ་ལ་བསྒྱུར་བ་ལྟ་དེ་བཞིན་ཐ་ཤལ་ཟིན་བྲིས་ཀྱི་ནང་སྐྱེ་འགྲོ་སྐྱེ་གི་འཛུམ་མི་མཁྱེན་དུ་སེམས་རན་པར་མཁྱེན་དེ་རྫུ་འཕྲུལ་གྱི་སྐྱོང་ཤེས་བོང་ཤེས་གླང་གི་འཁོར་ལོ་ལ་བརྟེན་ནས་རྟ་རྒྱུག་གི་གོ་བ་བླངས་ཟེར་ལེ་རེད། འོ་ཡ། ད་ང་ཚོ་གེ་སར་དགུང་ལོ་13གི་སྟེང་དེ་ནས་དེ་ནས་ང་ཚོ་གླིང་གི་རྟ་རྒྱུག་དེ་ད་འདི་འགྲན་བསྡུར་ཆེན་པོ་བརྩིས་དེ་ནས་དེའི་སྟེང་དེ་ནས་དེ་ནས་གེ་སར་གི་ཨང་དང་པོ་བསུ་བ་དེ་བརྩིས་དུས་དེ་ནས་གླིང་གི་ད་འདི་རྒྱལ་པོ་རྒྱལ་ས་ལ་ཡང་ནས་གེ་སར་ཁོང་ར་དེ་ནས་མངའ་བརྙེས་སོང་རེད། དེ་ཟེར་ལེ་རེད། རྨ་ཤེལ་བྲག་གི་གཏེར་སྒོ་ཕྱེ་ཞིང་། ད་ང་ཚོ་རྨ་ཤེལ་བྲག་ཚོ་དེ་འདྲ་གེ་སར་སྒྲུང་བཟོ་ཡོད། ད་རྨ་ཤེལ་བྲག་གི་གཏེར་སྒོ་ཕྱེ་ཞིང་། སྐུ་གསུང་ཐུགས་རྟེན་དང་གོ་ཁྲབ་སོགས་ཇི་སྙེད་ཅིག་གཏེར་ནས་བླངས་ཤིང་གླིང་དཀར་གྱི་རྒྱལ་སྲིད་ལ་མངའ་དབང་མཛད། དགུང་ལོ་15གི་ཐོག་རིག་འཛིན་པདྨ་འབྱུང་གནས་མ་གཅིག་མཁའ་འགྲོ་སྒྲོལ་ལམ་མ་རྣམས་ཀྱིས་བསྐུལ་བ་བསྟེན་ཟེར་ཏེ། ད་གེ་སར་དགུང་ལོ་15གི་སྟེང་ནས་ནི་ཆོས་ཀྱི་ཞི་བའི་ངང་ལས་མི་འདའ་བ། མི་སྲུན་འདྲེ་བདུད་འབྱུང་པོ་དཔུང་ཚོགས་རི་ཅན་ཀན། གཟུགས་ཀྱི་དགྲ་ལྷ་རྒྱལ་པོ་ཚུལ་གྱིས་འདུལ་དགོས་པ་བྱས་ནས་དགྲ་ལྷ་གོ་མཚོན་སྣ་དགུ་སྐུ་ལ་གསོལ་ཟེར་ལེ། ད་དགྲ་ལྷ་གོ་མཚོན་སྣ་དགུ་བཟོ་འདི་ཀྱི་འདི། ད་ང་ཚོ་དུས་ཀྱི་མ་མདའ་མདུང་ཁྲབ་ལ་སོགས་པ་ད་དེ་ཀྱི་སྤྱི་དོན་གི་སྟེང་དུ་གེ་སར་གི་སྣ་འདི་ཀྱི་དུས་སུ་ཐང་ཅིག་ལ་ད་དགྲ་ལྷ་གོ་མཚོན་སྣ་དགུ་སྤྱི་དོན་དེ་ནི་ངོས་བཟུང་ཚུལ་མང་པོ་སྟེང་དུ་བརྩིས་ཡོང་གི། ཨ་ཡ། དགྲ་ལྷ་བན་མི་དམག་ཚོགས་ཀྱི་རི་སྣ་དྲངས་ཏེ་དགྲ་མགོ་ཡུལ་ཁམས་རྫོང་ལ་དེད་ཟེར་ལེ་རེད། ད་ཐོག་མར་དེ་ནི་གེ་སར་གི་དགྲ་དེ་ག་ལ་དེད་འོ་ལེ་རེད་ཟེར་ན། དགྲ་མགོ་ཡུལ་ཁམས་རྫོང་དེད་དེ་ནི་ད་རྫོང་དེ་ཀླུ་བཙན་རྒྱལ་པོ་བཟོ་རྒྱུ་བདུད་ཀླུ་བཙན་རྒྱལ་པོ་བཟོ་རྒྱུ་དེ་གེ་སར་གི་དང་ལ་བཏགས་ས་དེ་འདྲ་བཟོ་ཡོད། ཨ་ཡ། གེ་སར་བདུད་ཀླུ་བཙན་རྒྱལ་པོ་བཟོ་རྒྱུ་དེ་དང་ལ་བཏགས་ས་ཕེབས་འགྲོ་བའི་སྐབས་སུ་དེ་ནི་གེ་སར་གི་ཅི་མཛད་ལེ་རེད་ཟེར་ན། གཙོ་ཆེ་ས་ད་འདི་བདུད་ཀླུ་བཙན་རྒྱལ་པོ་དེ་དང་ལ་བཏགས། དེ་ནས་ཨ་སྟག་ཀླུ་མོ་དང་ནི་བདུད་བློན་ག་དར་ཚེ་ངན་ལ་སོགས་པ་ཚེ་ཁྲིད་ས་ཟིན། དེ་ནས་དེ་སྲས་ཧོར་གུར་དཀར་རྒྱལ་པོ་གི་ད་འདི་འབྲི་མོ་སྐྱོང་འགྲོ་ས་དེ་ནི་ལོ་རྒྱུས་བཤད་རྒྱུ་ད་དེ་རྫོང་འདི་ལ་རེད། འདི་ན་དགྲ་མགོ་ཡུལ་ཁམས་རྫོང་ལ་དེད། རྫོང་དེ་ཀླུ་བཙན་ཐན་ད་བྲེ་ཟེར། དགྲ་སྐད་ཐལ་མོ་ཧོར་ལ་དེད། ཧོར་དེ་གུར་དཀར་ལ་གཉའ་ཀ་དེད་ཟེར་ལེ་རེད། ད་དེའི་རྗེས་སུ་གེ་སར་གི་ཡང་བསྐྱར་ང་ཚོ་ད་འབྲི་མོ་ཡར་ལེན་ས་གི་དེ་ང་ཚོ་ཧོར་གླིང་གི་ཁ་ཚོན་ཁེ་ཉིན་དེ་ནི་ང་ཚོ་ཤེས་ཚར་ལེ་རེད། ད་ཧོར་གླིང་གི་ནང་ནས་ཤེས་པ་ད་དེ་འདྲ་ཟེར་རེད་དོ་ལེ་རེད། འབྱུང་འདུས་ས་དང་ཁྱང་ལ་ཕབ། མེ་འདུས་ཤིང་ཁྲི་མི་ཁའི་སྐྱེས། ད་དེ་འབྱུང་འདུས་ས་དང་ཁྱང་ལ་ཕབ་ས་དེ་ང་ཚོ་གི་འདི་འབྱུང་ལ་ཡིན་གྱི་ཚོ་ཡང་གེ་སར་གི་གྲོང་ཁྱེར་བ་རེད། ད་དེ་ག་ཤིན་ཏུ་ནས་ཀྱང་ཡག་པོ་བཟོ་རེད། དེ་ནས་མེ་འདུས་ཤིང་ཁྲི་མི་ཁའི་སྐྱེས་ཟེར་ལེ་རེད། ད་མེ་ཤིང་ཁྲི་རྒྱལ་པོ་ཚོ་གི་དང་ལ་བཏགས་ས་གི་ཡང་ང་ཚོ་མེ་ལ་ཡིན་གྱི་ཚོ་གེ་སར་གི་གྲོང་ཁྱེར་བ་རེད། ད་འདི་དེ་འདྲ་ཚོ་བཞི་གི་དགྲ་བཞི་བཟོ་ལེ་རེད། ཚོ་བཞི་གི་དགྲ་བཞི་དེ་རྫོང་དེ་ཀླུ་བཙན་རྒྱལ་པོ་དེ་གཅིག་ཧོར་དེ་གུར་དཀར་རྒྱལ་པོ་དེ་གཉིས། འབྱུང་འདུས་ས་དང་རྒྱལ་པོ་དེ་གསུམ། མེ་འདུས་ཤིང་ཁྲི་རྒྱལ་པོ་ད་དེ་བཞི་དེ་ལ་ཅི་བཟོ་རེད་ཟེར་ན། ཚོ་བཞི་གི་བདུད་བཞི། ཨ་ཡ། ཚོ་བཞི་གི་བདུད་བཞི་ཚོ་དུས་སུ་ཐང་ཆེན་ལ་བཟོ་འདི་ལེ་རེད། ཚོ་བཞི་བདུད་བཞི་དང་ལ་བཏགས་ཟེར། ནག་ཚོགས་ཀྱི་བདུད་ཀྱི་བ་དན་བསྙིལ། སྐར་ཚོགས་ཆོས་ཀྱི་རྒྱལ་མཚན་བསྒྲེངས། གླིང་དཀར་གྱི་སྙན་གྲགས་སྤེལ། དབུ་ནག་གི་བདེ་སྐྱིད་འཕེལ་བར་མཛད། ཆུ་མོ་ཕག་གི་གནམ་ལོ་ལ་སྟག་གཟིག་ནོར་གྱི་གཏེར་ཡང་བླངས་ཏེ་རང་བཞིན་རྫོགས་ཆེན་གྱི་དངོས་གྲུབ་བརྙེས་པ་ལ། སོག་པོ་སྟག་རྫོང་ཨ་བྲག་གཟིག་རྫོང་ཞང་ཞུང་མུ་སྟེགས་ཀྱི་རྫོང་སོགས་ཕབ། དེའི་རྗེས་རྫོང་ཆོས་ཆེན་མང་པོ་གཏེར་ཁ་གླིང་ལ་དྲངས་ནས་བོད་གོང་མ་ནོར་གྱི་རྩིས་ལེན་མཛད་དེ་བཞུགས་པའི་གཏམ། མཚོ་གཏུམ་མོའི་མཛོད་ལས་དྲིན་ལན་དཔའ་བོ་གཡུ་འབྲུག་སྟག་མོ་ང་རོ་ཞེས་བྱ་བའི་མཛད་ལེ་རེད། ད་ད་རིང་ང་ཚོ་བཤད་པ་སྐབས་སུ་བབ་པ་འདི་ཅི་རེད་ཟེར་ན། དྲིན་ལན་དཔའ་བོ་གཡུ་འབྲུག་དེ་ལ་སྟག་མོ་ང་རོ་ཞེས་བྱ་བའི་ངོ་མཚར་གཏམ་རྒྱུད་ཟླ་བ་མཁའ་ལ་ཤར་བ་ཇི་ལྟ་བ་བཞིན། ལོ་ཏོག་སང་ཉིན་མུན་པ་ཐིབས་པོ་མ་བསྒྲིབས་པ་བློ་གྲོས་ཡངས་པོ་སོག་མོ་འདི་སྐད་ཀྱི་ཟེར་ཕྲེང་སྟག་ལ་དྲངས་ཏེ་གཟི་ནས་སྣང་ཆེན་ཡངས་པའི་མཁྱེན་ལྡན་རྣམས་ཀྱི་སྤྱན་ལམ་དུ་སྤྲོ་བར་བྱའོ། དེ་ཡང་གླིང་ས་མཐོང་བ་ཀུན་མེད་འཛམ་གླིང་ས་ཡི་ཡང་ར་གྲུ་བཞི་ས་ཡི་གདན་ཏེ། རྨ་ཡི་ཚུགས་ཀྱི་སྡེ་བ་རྫ་ཁུ་ཚུར་གྱི་སིལ་སྙན་གྲགས་ས། ད་ང་ཚོ་གླིང་གི་ས་ཆ་དེ་ཧ་ཅང་གནས་ཆུང་ས་སྐྱིད་པོ་ཡིན་དེ་ཟེར་ལེ་རེད། འཛམ་གླིང་ས་ཡི་གཡང་ར་ཟེར་ལེ་རེད། ད་ལྷོ་འཛམ་བུ་གླིང་གི་ས་གི་ད་གཡང་ཡོངས་སུ་རྫོགས་པ་དེ་ཚོའི་འདུས་ས་གི་ས་ཆ་དེ་ག་རེ་ཟེར་ན། ད་ང་ཚོ་དེ་འདི་གླིང་གི་ས་ཆ་དེ་ཡིན་ཟེར་དེ་ཟེར་ལེ་རེད། རྫ་ཁུ་ཚུར་གྱི་སིལ་སྙན་གྲགས་ས། རྫི་འཇོལ་མོ་གི་སྐྱོ་གར། རྫི་བོ་སྐྱོ་གི་དྲིན་གྱུར་རྒྱག་ས། སྦྲང་མའི་འཕུར་ལྡིང་རྩེ་ས། དབྱར་ཟླ་བསང་ལ་སྤང་ལྗོངས་སྔོ་ས། ཨ་ཡ་སྤང་ལ་མེ་ཏོག་འཁྲུངས་ས། བུང་བའི་འགྱུར་ལ་ལེན་ས། དགུན་ཟླ་བསང་ཉི་མ་དྲོ་ས། གླང་སེར་མའི་ཆོས་སྒྲ་སྒྲོག་ས། དྲོ་གྲང་བསིལ་དྲོད་མྱང་ས། དྲི་གཞུང་བསིལ་ངད་འཐུལ་ས། གླིང་སྨུག་པོ་སྟོང་གི་རྒྱལ་ས། ཕོ་བྲང་སེང་འབྲུག་སྟག་རྫོང་ཟེར་ལེ་རེད། ད་གེ་སར་ཁོང་རང་བཞུགས་ས་གི་དེ་ནི་ཕོ་བྲང་གི་མྱིང་དེ་ལ་ང་ཚོ་དུས་རྒྱུན་པ་ཕོ་བྲང་སེང་འབྲུག་སྟག་རྫོང་ཟེར་ལེ་རེད། གཟི་ཆུ་བདེ་སྐྱིད་སྣང་རོ་འཇའ་ཚོན་སྣ་ལྔའི་གདན་སྟེང་དུ། གི་འཛམ་གླིང་གེ་སར་རྒྱལ་པོ་ཁོང་ཚང་མ་ཆོས་ཀྱི་རྩ་བ་ཤི་དམྱལ་བུ་ལོན་ཚེ་གཅོད་ཀྱི་ཐབས་ལ་མངོན་པར་བཀོད་དེ་མཛད་དེ། ད་གེ་སར་ཁོང་སྐབས་དེ་དུས་འདིའི་ང་ཚོ་གྲི་གུ་རྫོང་ཟེར་གྱི་འདི་མ་འཕྲོད་པ་སྔ་སོ་འདི་དེ་ནས་གེ་སར་སྐུ་མཚམས་ལ་བཞུགས་དོ་ལེ་རེད་ཟེར་ལེ་རེད། གེ་སར་སྐུ་མཚམས་ལ་བཞུགས་དོ་ལེ་རེད། ཚེ་འདས་འབུམ་ཕྲག་མང་པོ་དྲན་རྟེན་མཛད་ཟེར་ལེ་རེད། ད་སྤྱིར་བཏང་གི་དེ་ནི་ང་ཚོ་ཧོར་ཡིན་གྱི་ཟེར་འདྲ་མེ་ལེན་གྱི་ཟེར་འདྲ་འདྲ་མི་འདྲ་གི་སྐབས་སུ་ད་ཤིན་ཏུ་ནས་ཆོས་ཉོན་མོངས་པོ་ཟིག་ཤོར་བ་ལེ་རེད། དེ་ནས་དུས་སོ་ཐམས་ཅད་ཀྱི་དོན་དུ་ད་གེ་སར་སྐུ་མཚམས་ལ་བཞུགས་དོ་ལེ་རེད། ད་ང་ཚོ་གྲི་གུ་རྫོང་དུ་ཐོག་མར་གཏན་ལ་ཕབ་འདི་དེ་ལ་གེ་སར་སྐུ་མཚམས་བཞུགས་འདུག་ས་ཟེར་ནས་མར་འགོ་བཙུགས་དེ་ནས་ཤེས་བ་ལེ་རེད། དེ་ནས་ཚང་མས་གི་ང་ཚོ་གྲི་གུ་རྫོང་དུ་ཉན་འདི་དེ་ལ་ཐོག་མར་དེ་ནས་གེ་སར་སྐུ་མཚམས་བཞུགས་དེ་ས་ནས་མར་ད་གྲི་གུ་རྫོང་དུ་འགོ་ཚུགས་པ་དེ་འདྲ་ཟིག་ཧ་གོ་དགོས་ལེ་རེད། ཤེས་དེ་བ། གེ་སར་སྐུ་མཚམས་བཞུགས་དོ་ལེ། སྐུ་མཚམས་དང་པོ་བཞུགས་ཀྱིན་སྤྱིར་འཛམ་གླིང་བདེ་བའི་སྐྱིད་ཆུ་སྒོས་སུ་ཁྲ་མོ་གླིང་གི་རྒྱུད་བཞི་བསྟན་པའི་གི་སྒེར་ཆོས་སུ་མི་ལོ་13་གི་བར་དུ་ད་ཁོང་རེད་དེ་ཁོང་སྐུ་མཚམས་ལ་བཞུགས་འགྲོ་གི་ཡིན། ཡང་གེ་སར་དེ་ནི་མྱི་ལོ་13་ཁྱེད་ཚོ་སྐུ་མཚམས་བཞུགས་འདུག་དགོས་ལེ་རེད་གི་དེ་ཟེར་ན། ད་སྤྱིར་བཏང་སྔན་ཆད་ཧོར་ཡིན་གྱི་ཟེར་འདྲ་ད་འདི་མེ་ལེན་གྱི་ཟེར་འདྲ་མེད། ད་དུས་སོ་ཐམས་ཅད་ག་ས་ག་ལ་དགྲ་རྒྱག་དེ་འདྲ་བརྩིས་ཏེ་སྐབས་དེ་དུས་དགྲ་རྒྱག་དེ་ད་མྱི་མང་པོ་ཤི་ཆེ་རེད་ཟེར། དུས་སོ་ཐམས་ཅད་ཀྱི་དོན་དུ་དེ་ནི་གེ་སར་ཁོང་རེད་ད་མྱི་ལོ་13་གི་བར་དུ་ཁོང་སྐུ་མཚམས་བཞུགས་འགྲོ་གི་ཡིན་བརྩིས་ཏེ་ནི་ད་བཞུགས་དོ་ལེ་རེད། ཨ་ཡ། བཞུགས་རྒྱུ་མཛད་ནས་ཉིན་མཚན་བརྒྱ་ཕྲག་རེ་ལ་གང་ཚེ་རེ་མ་གཏོགས་མི་བཞེས་པ་ཟེར་ལེ་རེད། ཉིན་མཚན་བརྒྱ་ཕྲག་རེ། ད་ང་ཚོ་གི་ནང་ཉིན་མཚན་ཆུ་ཚོད་24་རྫོགས་འདི་དེ་ལ་ཉི་མ་50་རྫོགས་གི་རེད། ཨ་ཡ། ཉི་མ་50་གི་ནང་དུ་ན་གེ་སར་གི་ཟ་མ་ཐེངས་མ་རེ་རེ་ཟོས་དེ་ནི་བཞུགས་ལེ་རེད་དེ་ཟེར་བ་ལེ་རེད། ཨ་ཡ། ཉི་མ་50་གི་ནང་དུ་ན་ཟ་མ་ཐེངས་མ་རེ་རེ། ཨ་ཡ། ད་སྤྱིར་བཏང་གི་དོན་དུ་སངས་རྒྱས་བཅོམ་ལྡན་འདས་སྔན་ཆད་མྱི་ལོ་6་གི་རིང་དུ་ན་ད་ཁོང་རང་གི་འདི་ཟས་མ་ཟོས་དེ་དེ་ཚོ་གི་ར་དཀའ་བ་སྤྱད་དེ་ནི་བཞུགས་སུ་སུ་དེ་འདྲ་གི་ལོ་རྒྱུས་བཤད་རྒྱུ། དེའི་ནང་བཞིན་དུ་གེ་སར་ཡིན་ན་འདི་ལ་ཁྱད་ཟེར་རེད་ཟེར་ན། ཉིན་མཚན་བརྒྱ་ཕྲག་རེ་ཟེར་ལ། ཉིན་མཚན་བརྒྱ་ཕྲག་རེ་ཟེར་དུས་ད་ང་ཚོ་མདང་དེར་ག་ཚོད་བཤད་ན། ཉི་མ། འདི་ཉི་མ་50་རེ་རིང་དུ་ལ་ཟ་མ་ཐེངས་མ་རེ་རེ་མ་ཟོས་མ་ཟོས་དུས་དེ་ནི་གེ་སར་སྐུ་མཚམས་ལ་བཞུགས་དོ་ལེ་རེད། མི་བཞེས་པ་ཏིང་ངེ་འཛིན་གྱི་སྒོམ། ཡིན་ནི་བཞེས་པར་ཡོད་པར་གདའོ་ཟེར་ལེ་རེད། ད་དེ་ལྟ་བུ་ཟེར་ན་ང་ཚོ་གྲི་གུ་རྫོང་ཐོག་མར་མར་མགོ་འདྲ་རྩ་བོ་འདི་དེ་ལ་དེ་ནས་རྩ་བོ་ལེ་རེད། ཤེས་དེ་པ། ད་ང་ཚོ་གྲི་གུ་རྫོང་འདི་མར་བལྟས་ནས་མར་ཤེས་དགོས་ཨ། ད་རིང་གི་ང་ཚོ་གྲི་གུ་རྫོང་འདི་ཡག་པོ་ཞིག་ཤེས་དགོས་ཨ། ཉོ་ཡ། ཤེས་ཤེས་ལྟ་དགོས། ད་གང་ལྟར་ཡག་པོ་ཤེས་དགོས་ཟེར་ན་གང་ལྟར་ངས་ཡག་པོ་ཤེས་དགོས་སོང་འདི་ཚོ་ད་ཡག་པོ་རེད་འགྲོ་ལེ་ངེས་པར་དུ་ཅི་མང་གི་འདུག་ཡིན་ནའང་ད་གང་ལྟར་དེ་གི་གེ་སར་སྒྲུང་འདི་ངེས་པར་དུ་ཤེས་དགོས་ཨ། གེ་སར་སྒྲུང་འདི་ཤེས་དགོས་ལེ་རྒྱུ་མཚན་ཅི་རེད་འདུག་ལེ་རེད་ཟེར་ན། གེ་སར་སྒྲུང་འདི་ངེས་པར་དུ་ཤེས་ཐུབ་དགོས་ཤེས་ཐུབ་པ། མདོ་དེར་ཁ་ཚོ་ང་ཚོ་གི་མང་པོ་ཟིག་གི་གང་ལྟར་གེ་སར་སྒྲུང་འདི། གེ་སར་སྒྲུང་ཤེས་མཁན་ཟིག་ན་ད་དེ་ཉིད་དེ་ཁྱི་ཟ་རུ་ལྟ་བུ་ཟིག་དེ་ནི་མང་པོ་ཟིག་གི་གོ་ལེན་མཁན་གི་མང་པོ་འགི། འོ་ཡ། ངས་གེ་སར་སྒྲུང་ཟིག་འདང་དུ་བྱས་ན་ཡང་ད་ཁྱོད་དེ་དེ་འདི། ད་ང་ཚོ་གི་ཁྱེད་ཚོ་གི་རོགས་གི་མྱི་ཟིག་ཡིན་ན་གོ་ད་ཤེས་རིག་གི་ལྟ་རྒྱ་མཐོང་རྒྱ་མེད་པའི་གི་དེ་འདི་ཚིག་ག་འདྲ་དུད་འགྲོ་ཟིག་ལ་གོ་བ་ལེན་འདུག་ཡིན་ནའང་ངས་དེ་འདྲ་རྩ་བ་ཉིད་ནས་གོ་བ་མི་ལེན། འོ་ཡ། ཁྱེད་རེད་ཟེར་ན་གེ་སར་སྒྲུང་དེ་ནི་འདང་ཤེས་ཀྱི་གཏོང་ན་གེ་སར་སྒྲུང་གོ་བ་གཏན་ནས་ལེན་མཁན་ཡོངས་སུ་རྫོགས་པ་སྔོན་ཐོན་རྐྱང་རྐྱང་ཡིན་ཨ། ང་ཚོ་དུས་རབས་ཀྱི་རྗེས་ཆད་པའི་གི་མྱི་རྐྱང་རྐྱང་། ཨ་ཡ། ང་དང་ང་ད། ཨ་ཡ། བརྒྱ་ཆ་100་རྣམ་པ་གེ་སར་སྒྲུང་དེ་ཡག་པོ་མ་ཟིག་ཅིག་གོ་བ་ལེན་ན་དུས་རབས་ཀྱི་རྗེས་ཆད་དུ་ཡོད། རྒྱུ་མཚན་ཅི་རེད་ཟེར་ན་མདང་དེར་ཁ་ཚོ་ང་ཚོ་དུས་རབས་འདི་གི་ནང་དེ་ནས་མི་རིགས་རང་རང་སོ་སོ་གི་གནའ་རབས་ཀྱི་ད་དེ་སྲོལ་རྒྱུན་གྱི་སྒྲུང་ཐང་འདྲ་མི་འདྲ་དེ་དེ་ག་ས་ག་ལ་མར་གློག་བརྙན་པར་སྐྲུན་བྱེད་ས་ནི་འདྲ་མི་འདྲ་བྱས་དེ་ནི་རེད། དེ་ནས་ང་ཚོ་བཤད་པ་ཡིན་ན་རེད། འདྲ་མི་འདྲ་ཉན་དེ་བྱས་དེ་ནི་ད་གེ་སར་སྒྲུང་མིན་ན་རེད། ད་རང་རང་སོ་སོ་གི་སྒྲུང་དེ་ཚོ་ཐམས་ཅད་ག་ས་ག་ལ་ཁྱབ་བསྒྲགས་བྱས་ན་ད་ཆེ་ཡག་གང་ཡག་བྱས་དེ་བྱས་སོ་ལེ་རེད་བ་ཡ། ད་སོ་ཐམས་ཅད་དེ་ནི་སྐད་གྲགས་ཆེན་པོ་འགྲོ་སོ་ལེ་རེད། ང་ཚོ་གེ་སར་སྒྲུང་འདི་ངེས་པར་དུ་སྐད་གྲགས་འགྲོ་དགོས་ཨ། གེ་སར་གི་སྒྲུང་འདི་སྐད་གྲགས་ཆེན་འདྲ་ཚོ་འགྲོ་དགོས་ཟེར་ན་འདི་ཤེས་ནས་སྐད་གྲགས་འགྲོ་དགོས་ཨ། གེ་སར་གི་སྒྲུང་འདི་ཡང་མིན་ན་དེ་ནི།